ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་པའི་གི་དམིགས་བསལ་གྱི་གནས་ཚུལ་གསུམ་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དེ་ནས་གནས་ཚུལ་དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ཌོ་ནལ་ཊམ་ཕུ་དང་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་ཁ་པར་གྱི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་གཅིག་རེད། དེ་ནས་གཉིས་པ་དེ་འདྲ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་དམིགས་བསལ་གྱི་ད་ཕྱི་ས་ནང་ས་གི་ཐོག་ནས་ར་ཤི་ཡ་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་བྱས། དེ་དང་ཨ་ནི་གསུམ་པ་དེ་ལ་ད་དམིགས་བསལ་གྱི་དེ་རིང་ར་ཤི་ཡ་གི་ཡང་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཅིག་ཡུ་ཁུ་རེན་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་ཚོ་གསུམ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། དེ་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། ད་དེ་རིང་ཁ་སང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་མ་ཟད། དམིགས་བསལ་གྱི་ད་ར་ཤི་ཡ་གི་དཔུང་འཇུག་དེ་འདྲ་ཡིན་ན་སྔར་དང་མི་འདྲ་བ་གི་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་བཙན་འཛུལ་བྱས་ནས་ས་ཆ་མང་པོ་ཅིག་གསར་དུ་བཙན་བཟུང་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་རེད་ནི་རེད། དེ་འདྲ་ཙམ་པ་ཨ་ནི་ཕྱི་ཟླ་7པའི་གི་ཚེས་པ་4ཁ་ཚང་རེད་བ། ཁ་ཚང་དེ་ལ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་ཨ་ནི་ཁ་པར་གྱི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་གི་སྔོན་ལ་ཕྱི་ཟླ་7པའི་གི་ཚེས་པ་3ལ་ཡིན་ན་ཨ་ནི་ཕུ་ཊིན་དང་ཌོ་ནལ་ཊམ་ཕུ་གཉིས་སྐད་ཆ་བཤད་ཡོད་རེད་དེ། ཨ་ནི་སྐད་ཆ་དེ་ད་ཅི་ཟེར་གི་རེད་གོ། ཅིག་དོན་ཕན་ལྡན་པ་གང་ཡང་མེད་པ་མ་ཟད་པའི་གི་དེ་རིང་ཌོ་ནལ་ཊམ་ཕུ་སྐད་ཆ་བཤད་ཚུལ་བྱས་པ་ཡིན་ན། ཨ་ནི་ཁོ་གཉིས་བར་དུ་སྐད་ཆ་བཤད་རྒྱུ་དེ་དམིགས་བསལ་གྱི་ཕུ་ཊིན་གྱི་སྐད་ཆ་བཤད་རྒྱུ་དེ་ཚོ་ཁོ་བོ་ཧ་ཅང་གི་བློ་ཕམ་ཆེན་པོ་བཟོས་སོང་ཟེར་ཡ་འདྲ་དང་། དེ་བཞིན་གྱི་ཨ་ནི་སྐད་ཆ་བཤད་ལུགས་ལྟ་བ་ཡིན་ན། ཨ་ནི་ར་ཤི་ཡ་དེ་ད་དམག་འཁྲུག་མཚམས་འཇོག་འོང་རྒྱུ་ལ་ཨ་ནི་ཅིག་ཁ་ཤོར་གི་མེད་པ་གསལ་པོ་ཅིག་རེད་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་4ཉིན་མོ་དེ་ལ་ཨ་ནི་དམིགས་བསལ་གྱི་དེ་རིང་མ་རེད། ཁ་ཚང་རེད་བ། ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཨ་ནི་ཛེ་ལན་སི་ཀི་གཉིས་བར་ལ་སྐད་ཆ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་འདྲ་ཙམ་པ་ད་ཁོ་གཉིས་བར་སྐད་ཆ་བཤད་རྒྱུ་དེ་གཙོ་བོ་ག་རེ་ཟེར་དུས་ཙམ་པ། ང་ཚོ་ཚང་མ་གི་ཤེས་གསལ་ལྟར་ཨ་ནི་གོ་མཚོན་དང་འབྲེལ་བའི་གི་ཐོག་ནས་རེད་ནི་ལས་རེད། དེ་འདྲ་ཙམ་པ་ཨ་ནི་གོ་མཚོན་གཙོ་བོ་དེ་ག་རེ་གི་ཐོག་ལ་བཤད་དུས་ཟེར་དུས་ཙམ་པ། ད་གནམ་དམག་སྲུང་སྐྱོབ་གི་མ་ལག་ཟེར་གི་རེད་བ། Air Defense System ལོ་ཡ། དེ་འདྲའི་དང་ཨ་ནི་ད་ཨ་མི་རི་ཀ་གི་ངོས་ནས་ཡུ་ཁུ་རེན་ལ་ད་དེ་སྔོན་དམིགས་བསལ་གྱི་གོ་མཚོན་འགའ་བཀག་ཡོད་པའི་གི་དེ་འདྲའི་གནས་ཚུལ་རེད། ད་དེ་ཚོ་གཙོས་པའི་གི་ཨ་ནི་གོ་མཚོན་གང་མང་མང་ཅིག་ཡུ་ཁུ་རེན་ལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་གནང་རོགས་གྱིས་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་བྱུང་ཡོད་པ་བཅས། དེ་དང་མཉམ་དུ་ལ་ཨ་ནི་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་མཉམ་འབྲེལ་གྱི་ཐོག་ནས་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་དམིགས་བསལ་གྱི་ད་མཚོན་ཆ་དེ་འདྲ་བཟོ་སྐྲུན་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག Joint འདི་ཅི་ཟེར་གི་རེད་གོ། ད་ Defense Production ལོ་ཡ། དེའི་ཁོ་གཉིས་བར་ལ་ད་བྱུང་རྒྱུ་གི་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཁོ་གཉིས་བར་ཁ་པར་སྐད་ཆ་དེ་འདྲ་ཡིན་ན། ད་གཙོ་བོ་དེ་ཨ་ནི་ཡུ་ཁུ་རེན་གྱི་ད་བདེ་འཇགས་སྲུང་སྐྱོབ་བྱེད་རྒྱུ་དང་ར་ཤི་ཡ་ལ་ཁ་གཏད་ག་འདྲ་བཅག་དགོས་མིན། དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་ངོས་ནས་ད་ཡུ་ཁུ་རེན་ལ་མཚོན་ཆ་གི་ཐོག་ནས་རོགས་སྐྱོར་བྱེད་རྒྱུ་ཟེར་དགོས་པ་དེ་གི་ཐོག་ལ་ཡིན་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ཁ་པར་གཏོང་ཚར་བའི་རྗེས་ལ་ཨ་ནི་ཌོ་ནལ་ཊམ་ཕུ་གི་ཡོངས་གྲགས་ཀྱི་ཐོག་ནས་གསར་འགྱུར་ཁག་ལ་ནང་ནས་སྐད་ཆ་ཅི་བཤད་ཡོང་དུས་ཟེར་ན། ཁོ་གཉིས་བར་གྱི་ད་སྐད་ཆ་དེ་འདྲ་ཡིན་ན་ཡག་པོ་རེད་སོང་། མ་ཟད་པའི་གི་ད་རེས་ཀྱི་སྐད་ཆ་བཤད་རྒྱུ་དེ་ཁོ་ཧ་ཅང་དགའ་པོ་བྱུང་། ཨ་ནི་ཁོ་གཉིས་ཀྱི་སྐད་ཆ་དེ་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་མཐོ་རྒྱུགས་རང་བཞིན་ལྡན་པའི་གི་སྐད་ཆ་ཡག་པོ་ཅིག་བྱུང་སོང་ཟེར་ནས་ཌོ་ནལ་ཊམ་ཕུ་གིས་སྐད་ཆ་དེ་འདྲ་ཅིག་བཤད་ཀྱི་འདུག་དེ་དང་མཉམ་དུ་གསར་འགོད་པ་དེ་ཚོ་གིས་ཁོ་ལ་སྐད་ཆ་བཤད་རྒྱུ་ལ་ཨ་ནི་ཅིག་ཡུ་ཁུ་རེན་ལ་ཨ་མི་རི་ཀ་གིས་རོགས་སྐྱོར་བྱེད་མིན་གྱི་ཐོག་ནས་བཤད་དུས། ཨ་ནི་ཁོ་རང་གིས་སྐད་ཆ་ཅི་བཤད་ཡོང་དུས་ཟེར་ན། ཨ་མི་རི་ཀ་གི་ངོས་ནས་དེ་སྔ་ལ་ཅི་ཟེར་གི་རེད་གོ། ཡུ་ཁུ་རེན་ལ་རོགས་པ་བྱེད་ཡིན། ད་རུང་མུ་མཐུད་ནས་ཨ་ནི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་རོགས་པ་བྱེད་རྒྱུ་ཡིན་ཟེར། དེ་འདྲ་གི་སྐད་ཆ་བཤད་ཡོད་པ་དང་མཉམ་དུ་དམིགས་བསལ་གྱི་དྲི་བ་གཏོང་རྒྱུ་ད་དེ་སྔོན་ཨ་མི་རི་ཀ་གིས་མཚོན་ཆ་མང་པོ་བཀག་རྒྱ་འཇོག་དམིགས་བསལ་གྱི་ Patriotic Missiles ལོ་ཡ། ད་ Air Defense System ལོ་ཡ། ད་དེ་འདྲ་གི་རིགས་དང་འབར་མདེལ་དེ་འདྲ་རིགས་བཀག་རྒྱ་བའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཡིན་ན་ཨ་ནི་ད་ལྟ་ཨ་ནི་ཅིག་ཁོ་རང་ཚོ་གི་ཞིབ་འཇུག་སྒང་ལ་འགྲོ་བཞིན་པ་དེ་འདྲ་ཅིག་ཆགས་བསྡད་དུས། ཨ་ནི་ཅིག་རེ་བ་ལ་དེ་ཚོ་གི་རིགས་དེ་གང་མང་ཅི་ཟེར་གི་རེད་གོ། གཏོང་ཐུབ་ཡ་ཡིན་པ་མ་ཟད་པའི་གི་ཨ་ནི་དམིགས་བསལ་གྱི་ Patriot ལོ་ཡ་དེའི་གི་དམིགས་བསལ་གྱི་གནམ་དམག་སྲུང་སྐྱོབ་ཚན་པ་སྲུང་སྐྱོབ་ཀྱི་མ་ལག་ཅིག་འདུག་བ། དེ་འདྲ་ཡིན་ན་ཨ་ནི་གཏོང་ཡ་གི་ཐོག་ནས་བཤད་པ་ཡིན་ན་གཏོང་སྲིད་པ་ཅིག་དེ་འདྲ་རེད་ཟེར་ནས་ཁོ་རང་གི་ད་ཅི་ཟེར་གི་རེད་གོ། ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་གསར་འགོད་པ་ལ་ལན་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་ཁོ་གི་སྔོན་མ་སྐད་ཆ་བཤད་རྒྱུ་དང་ད་རེས་ཀྱི་བཤད་རྒྱུ་གི་ཐོག་ནས་བཏང་བ་ཡིན་ན། ཨ་ནི་བཟང་བའི་ཆ་ནས་སྐད་ཆ་གི་ཐོག་ནས་འགྱུར་བ་ཧ་ཅང་ཤུགས་ཆེན་པོ་ཅིག་ཕྱིན་ཡོད་པའི་གི་གནས་ཚུལ་གསལ་པོ་འདྲ་ཅིག་རེད་འདུག་གཅིག་ནས་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ར་ཤི་ཡ་གིས་ད་རེས་ཨ་ནི་ཁོ་རང་གི་སྐད་ཆ་ལ་ དངོས་གནས་དྲང་གནས་ཀྱི་ཆི་ཟེར་གི་རེད་གོ། ལྡོག་ཕྱོགས་ལྟ་བུའི་གི་ལན་དང་ཁོ་རང་གི་བསམ་ཡུལ་ལས་འདས་པའི་གི་ལན་ཅིག་བརྒྱབ་ཡོང་དུས། ད་དེའི་གི་རང་བཞིན་གྱི་ཁོ་རང་གི་ཁ་དེ་ཡུ་ཁུ་རེན་ལ་ཕར་མ་ཤོར་རང་ཤོར་འདྲ་ཅིག་དང་། ཡུ་ཁུ་རེན་ལ་རོགས་པ་མ་བྱས་རང་བྱས་བཟོ་ལྟ་འདྲ་ཅིག་རང་བཞིན་གྱི་ཆགས་སོང་བའི་གི་གནས་སྟངས་དེ་རིགས་ཀྱི་ཐོག་ནས་འགྱུར་བ་ཧ་ཅང་ཆེན་པོ་ཕྱིན་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་དང་མཉམ་དུ་ལས་དམིགས་བསལ་གྱི་ད་ཛེ་ལན་སི་ཀི་གི་ཡིན་ན་ད་རེས་སྐད་ཆ་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་ལ་ད་འབོད་སྐུལ་ཞུས་ནས་མཚོན་ཆ་གང་མང་སྔོན་མ་བཀའ་རྒྱ་འཇོག་སྟངས། ཨ་ནི་དམིགས་བསལ་གྱི་མ་འོངས་པ་ལ་ཡིན་ན་མཚོན་ཆ་གང་མང་ཨ་ནི་ཅིག་གནང་རོགས་བྱས། དེ་མ་གནང་བ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ཅིག་བདེ་འཇགས་ཀྱི་སྲུང་སྐྱོབ་ཀྱི་ཐོག་ནས་ཡིན་ན་རེད། ད་ར་ཤི་ཡ་གི་ད་ཅིག་དམིགས་བསལ་གྱི་མཚོན་ཆ་དེ་ཚོ་ལ་ཕར་བཀག་འགོག་བྱེད་རྒྱུ་གི་ཐོག་ནས་ཡིན་ན་དཀའ་ངལ་ཆེན་པོ་འདུག་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་འབོད་སྐུལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཨ་ནི་དམིགས་བསལ་གྱི་ད་ཡུ་རོབ་རྒྱལ་ཁབ་མང་པོ་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ལ་ཆི་ཟེར་གི་རེད་གོ། ད་སྐུལ་མ་ཟེར་ན་མི་འདུག་ཡང་ན་བསམ་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་མང་པོ་བཏོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་རྣམ་པ་ཚོ་གི་མཁྱེན་གསལ་ལྟར་དེ་སྔོན་ཡིན་ན་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེན། སྤྱི་ཁྱབ་དྲུང་ཆེན་མཱ་ཁི་རུ་ཏེ་ལབ་ཡ་ཁོ་རང་གི་ཡིན་ན་ཨ་མི་རི་ཀ་གིས་ཨ་ནི་ཅིག་ཡུ་ཁུ་རེན་ལ་མཚོན་ཆ་བཀག་རྒྱུ་དེ་ཉིན་མོ་དེ་གི་རྗེས་ལ་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ཨ་མི་རི་ཀ་གི་སྲིད་ཇུས་དེ་འདྲ་ཟིན་པའི་གི་ཐོག་ལ་ངེས་པར་དུ་བསམ་བློ་གཏོང་དགོས་རྒྱུ་དང་། ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་དེ་འདྲ་གི་ཐོག་ནས་གལ་ཆེན་ཡིན་ལུགས། ཨ་ནི་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་གི་དང་འབྲེལ་བའི་གི་ཐོག་ནས་ཨ་མི་རི་ཀ་གི་སྲིད་ཇུས་དེ་ངེས་པར་དུ་ཆི་ཟེར་གི་རེད་གོ། ད་གུ་ཡངས་བྱེད་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར་ཡ་གི་དེ་འདྲ་གི་འབོད་སྐུལ་ཞུས་པའི་གི་ཐོག་ནས་རྡོག་རྡོག་དེ་ཡུ་ཁུ་རེན་ལ་མུ་མཐུད་ནས་མཚོན་ཆ་ད་རོགས་སྐྱོར་དགོས་པའི་གི་སྐུལ་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་བཏང་ཡོད་པའི་གཅིག་རེད། དེ་དང་མཉམ་དུ་ལས་དམིགས་བསལ་གྱི་ཨི་ཊ་ལི་གི་ད་ལྟ་སྲིད་བློན་ནག་མོ་ཅིག་ཡོད་རེད་བ། ཇེའོ་ཇི་ཡ་མི་ལོ་ནི་ལབ་ཡ་དེ་རེད། ཨ་ནི་དེ་དང་ཌོ་ནལ་ཁྲམ་ཕ་གཉིས་ཁ་པར་ཐོག་ལ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་སྐད་ཆ་བཤད་ནས་མོ་རང་གི་ཡིན་ན་ཨ་ནི་ཌོ་ནལ་ཁྲམ་ཕར་སྐད་ཆ་བཤད་རྒྱུ་དེ་མཚོན་ཆ་གང་མང་ཡུ་ཁུ་རེན་ལ་གཏོང་རོགས་གྱིས་ཟེར་དེ་འདྲ་བཤད་པ་མ་ཟད་པའི་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ད་ཅིག་འབྱུང་འགྱུར་ཡིན་ན་ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་མཚོན་ཆ་རོགས་སྐྱོར་བྱེད་རྒྱུ་དེ་ཨ་ནི་ཅིག་བཟང་བའི་ཆ་ནས་ཡག་པོ་ཅིག་འགྱུར་བ་ཡོང་རྒྱུ་ལ་རེ་བ་ཆེན་པོ་ཡོད་ཟེར་ཡ་གི་དེ་འདྲའི་གི་འབོད་སྐུལ་ཞུས་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་དམིགས་བསལ་གྱི་འཇར་མ་ནི་གི་ད་དཔོན་པོ་དེའི་གི་རེད། འཇར་མ་ནི་གི་སྲིད་གཞུང་གི་ཡིན་ན་ད་ཨ་མི་རི་ཀ་རྩ་ནས་ཆི་ཟེར་གི་རེད་གོ། གསང་བའི་གི་ཐོག་ནས་ཨ་མི་རི་ཀ་མཉམ་དུ་ལས་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ། གྲོས་ཆོད་དེ་འདྲ་བཞག་ནས་སི་ཀི་རི་ཊི་ཌིལ་ལབ་ཡ་ད་དེ་འདྲ་བཞག་ནས་ཁོ་རང་ཚོ་གི་འཆར་གཞི་ག་རེ་འདུག་ཟེར་དུས་ཙམ་པ། ད་ལྟ་ཁོ་རང་ཚོ་གི་འཆར་གཞི་དེ་ག་རེ་རེད་ཟེར་ན། ད་Patriot Air Defense System ལབ་ཡ། ད་དེ་འདྲའི་ཡུ་ཁུ་རེན་ལ་ད་ལྟ་ཨ་མི་རི་ཀ་གིས་མི་སྟེར་རྒྱུ་བཀག་རྒྱག་ཡོད་རེད་བ། ད་དེ་ཧ་ལས་པ་གི་གནད་འགག་ཆགས་བསྡད་ཡོད་རེད། དེ་ར་ཤི་ཡ་གི་དམིགས་བསལ་གྱི་འབར་མདེལ་དང་འདྲ་གི་དྲག་རྒོལ་བྱེད་ཡོང་དུས་ད་དེ་ཕར་གདོང་ལེན་བྱས་ནས་བཀག་ས་ཟེར་གི་རེད་བ། མཚོན་སྲུང་ར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་མེད་ཚར་དུས་ཨ་ནི་འབར་མདེལ་མང་པོ་ཅིག་ད་ར་ཤི་ཡ་གིས་ག་པར་བརྒྱབ་ས་ན་དེ་ནང་ལ་ཏག་ཏག་བརྒྱབ་ནས་གཏོར་རྒོལ་ཆེན་པོ་མི་ཤི་རྨས་མང་པོ་གཏོང་རྒྱུ་བྱེད་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་འཇར་མ་ནི་གིས་ད་རྡོག་རྡོག་བཤད་པ་ཡིན་ན་ཡུ་ཁུ་རེན་གྱི་ཚབ་ཏུ་ལས་ཁོ་རང་ཚོ་གི་དེ་འདྲ་གཉིས་ཉོས་ནས་ཨ་ནི་དེ་ག་ལས་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་གི་གནས་ཚུལ་དེ་འདྲ་ཡིན་ན་ཉི་མ་ཁ་ཤས་གོང་ནས་འཇར་མ་ནི་གི་དམིགས་བསལ་གྱི་ཨ་མི་རི་ཀ་གི་བདེ་སྲུང་བློན་ཆེན་ཕི་ཊར་ཧེ་སེག་ཕལ་ཆེར་ཁོ་ཡིན་བསམ་ཞིག་དེ་ལ་ཨ་ནི་ཅིག་སྔོན་མ་ནས་སྐད་ཆ་དེ་འབོད་སྐུལ་ཞུས་ཚར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེ་ད་ལྟ་ལན་སྒུག་བསྡད་ཡོད་པ་དེ་འདྲ་ཅིག་བཤད་པ་མ་ཟད་པའི་གི་མཉམ་དུ་འཇར་མ་ནི་གི་ངོས་ནས་ཡིན་ན་ཅིག་ཨ་མི་རི་ཀ་གིས་སྔར་ལས་ལྷག་ཙམ་གྱི་ཡུ་ཁུ་རེན་ལ་མཚོན་ཆ་གི་ཐོག་ནས་རོགས་སྐྱོར་བྱེད་རྒྱུ་འབོད་སྐུལ་ཟེར་ན་རེད། ཨ་ནི་ཅིག་གལ་ཆེ་ཚུལ་བསམ་ཚུལ་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་འདི་ཚོ་གི་ངོས་ནས་ཡིན་ན་ད་རེས་ཨ་མི་རི་ཀ་གི་མཚོན་ཆ་བཀག་རྒྱུ་དེ་དང་འབྲེལ་བའི་ཐོག་ནས་བློ་འཚབ་ཧ་ཅང་ཆེན་པོ་ཡོད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་སྤྱི་ཡོངས་ཀྱི་ཨ་མི་རི་ཀ་གིས་སྔར་ལས་ལྷག་ཙམ་གྱི་མུ་མཐུད་ནས་ཨ་ནི་ཡུ་ཁུ་རེན་ལ་མཚོན་ཆ་ཆི་ཟེར་གི་རེད་གོ། རོགས་སྐྱོར་བྱེད་རྒྱུ་ལ་སྐུལ་མ་དང་རེ་སྐུལ་གཉིས་ཀ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཡིན་ན་ཡང་ཅིག་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་བཟང་བའི་ཆ་ནས་འགྱུར་བ་ཅིག་མི་ཡོང་བའི་བསམ་ཡག་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ་གནད་དོན་གཉིས་པ་དེ་དམིགས་བསལ་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཡིན་ན་ཨ་ནི་ཅིག་ཕྱི་གསལ་ནང་གསལ་གྱི་ཐོག་ནས་ར་ཤི་ཡ་གི་རྒྱབ་ལོགས་ལ་ཡོད་པའི་གི་གནས་ཚུལ་གསལ་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་ངས་དེ་རིང་བཤད་དགོས་དོན་ཅི་ཡིན་ཟེར་ན་སྔོན་མ་ནས་བཟུང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་མང་པོ་གི་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དངོས་ཤུགས་བརྒྱུད་གསུམ་ནས་སྐྱོན་བརྗོད་ཆེན་པོ་བྱས་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་དེ་ཅི་རེད་ཟེར་དུས་ཙམ་པ་ཨ་ནི་ཅིག་སྔོན་མ་དམག་ཐོག་མ་བརྒྱབ་པའི་སྐབས་སུ་ལ་གཙོ་བོ་དེ་གི་རྒྱབ་ལོགས་ལ་ཡིན་ན་ཞི་ཅིན་ཕིང་ཡོད་བསྡད་པ་བཤད་བསྡད་ཀྱི་ཡོད་རེད་བ། འགོ་གཙོ། དེའི་རྗེས་ལ་ཁོ་རང་ཚོ་གི་དམག་གི་མཐུན་རྐྱེན་གྱི་ཐོག་ནས་ཡིན་ན་རེད། ད་དེ་འདྲ་གི་རོགས་པ་མང་པོ་བྱེད་ཀྱི་ཡོད་པའི་གི་དཔང་རྟགས་བྱས་པ་མང་པོ་ཅིག་བྱུང་ཡོད་རེད། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་ཆི་ཟེར་གི་རེད་གོ། ངོ་ཚ་ཁྲེལ་ནས་ཡོད་མ་རེད། དེ་ཚོ་ཁས་ལེན་མེད་ཞིག་མི་བྱེད་པའི་གི་དེ་འདྲ་གི་རྣམ་པ་ཐོན་བསྡད་པ་ཅིག་མ་གཏོགས་ཁོ་རང་ཚོ་གི་བྱེད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་མ་རེད། ད་དམིགས་བསལ་གྱི་ཕྱི་ཟླ་7པའི་གི་ཚེས་པ་2། དེ་འདྲའི་ལམ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཡོད་རེད་པ། ཁོ་གཉིས་བར་ལ་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ། མཐོ་རྒྱུགས་རང་བཞིན་ལྡན་པའི་གི་གྲོས་མོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐེངས་13པ་ཅིག་ཁོ་གཉིས་བར་ལ་ཚོགས་བཞག་དེ་འདྲ་ཡིན་ན་ད་ལྟ་སྦྲུ་སེལ་ལ་ནས་ད་དམིགས་བསལ་གྱི་གྲོང་ཁྱེར་དེ་ལ་ཚོགས་འདུག་བ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་13th EU China Strategic Dialogue ལབ་ཡ་ད་དེ་འདྲ་ཅིག་ཚོགས་བཞག་དེ་འདྲ་ཚོགས་སྐབས་སུ་སྐབས་དེ་དུས་ད་ཕ་ན་ཡོང་མཁན་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྐབས་བབ་ཀྱི་ཕྱི་སྲིད་བློན་ཆེན་ཝང་དབྱི་ལབ་ཡ་དེ་སླེབས་འདུག་བ། ད་འདི་སླེབས་ནས་ཨ་ནི་ཁོ་རང་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་ཕྱི་ས་ནང་ས་ད་ཁོ་རང་ཚོ་དེ་སྐབས་སུ་ལ་ཅིག་ཚོགས་འདུ་དེ་འདྲ་ཡིན་ན་ཕལ་ཆེར་ཆུ་ཚོད་4་ཙམ་ཚོགས་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་སྐབས་དེ་དུས་ཁོ་རང་ཚོ་གི་གླེང་བརྗོད་བརྗོད་གཞི་འདྲ་དེ་ཡིན་ན་ད་ཁོ་རང་ཚོ་བར་ལ་དམིགས་བསལ་གྱི་སྲིད་དོན་དང་འབྲེལ་བའི་གི་ཐོག་ནས་རེད། དཔལ་འབྱོར་དང་འབྲེལ་བའི་གི་ཐོག་ནས་ག་འདྲ་ཟེར་ནས་ད་ཡར་རྒྱས་གཏོང་རྒྱུ་དང་འབྲེལ་ལམ་བཙུགས་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་འདུག་ལས་རེད་དེ། སྐབས་དེ་དུས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམིགས་བསལ་གྱི་སྐུ་ཚབ་ཟེར་ན་རེད། ཕྱི་སྲིད་བློན་ཆེན་ཝང་དབྱི་གིས་སྐད་ཆ་ཅིག་བཤད་འདུག་ཟེར་དུས་ཙམ་པ། ད་དེ་སྔོན་བར་དུ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོང་ཚོ་གིས་ར་ཤི་ཡ་ལ་དམག་མི་གི་ཐོག་ནས་དང་དེ་བཞིན་གྱི་ཨ་ནི་ཆི་ཟེར་གི་རེད་གོ། མཚོན་ཆ་དང་དེ་འདྲ་གི་ཐོག་ནས་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་རོགས་པ་བྱེད་བསྡད་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་པ་མ་ཟད་པའི་གི་དེ་གཞི་མེད་པའི་གི་སྐྱོན་བརྗོད་ཅིག་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལས་ཁོ་སྐད་ཆ་ཅིག་ཅི་བཤད་གི་འདུག་ཟེར་ན། སྔ་ཕྱི་ཙམ་རེད་མ་གཏོགས་པའི་གི་ཨ་མི་རི་ཀ་ཟེར་རྒྱུ་དེ་དམིགས་བསལ་གྱི་ཤར་ཕྱོགས་རྒྱལ་ཁབ་ཚོ་གི་ཐོག་ལ་དོ་སྣང་འོང་རྒྱུ་གི་ཁ་མ་ཤོར་རང་ཤོར་ཅིག་ཆགས་ཡོང་གི་རེད་ཟེར། ད་ད་ལྟ་ཡིན་ན་ཁ་མ་ཤོར་ཁོ་ཕར་དབུས་ཤར་རྒྱལ་ཁབ་འདྲ་དང་ད་གཞན་པ་རྩ་ལ་འགྲོ་སྡོད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ག་ལེ་ག་ལེ་རིམ་བཞིན་ཨ་ནི་ཅིག་ཤར་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ལ་ཚ་ལས་ཚུར་ཁ་མ་ཤོར་རང་ཤོར་ཅིག་རང་བཞིན་གྱི་ཆགས་ཡོང་གི་རེད་ཟེར་དེ་བཤད་གི་འདུག་གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་བར་དུ་ད་དམིགས་བསལ་གྱི་ཚོང་དོན་དང་འབྲེལ་བའི་གི་དམག་འཁྲུག་ཆེན་པོ་བྱུང་ནས་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་རི་ལ་ཁ་གཏད་ག་ལ་གང་འཚམ་ཅིག་བཅག་ཡོད་པ་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད། ད་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཨ་མི་རི་ཀ་གིས་ཙི་ཙི་དྲང་མོ་ཅིག་བཤད་ཀྱི་ཡོད་མ་རེད་ཟེར་ཡ་ཅིག་ཡོད། ད་དེ་འདྲ་གི་གོ་བརྡ་སྟོན་མ་འདྲ་ཅིག་རེད་ནི་གི་ཡོད་རེད། དེ་དང་མཉམ་དུ་ལས་ཨ་ནི་ད་གནད་འགག་ཆེ་ཤོས་ཅིག་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ར་ཤི་ཡ་དེ་དམག་འཕང་ཡ་འདོད་པ་རྩ་བ་ཉིད་ནས་མེད། མེད་པ་མ་ཟད་པའི་གི་གལ་སྲིད་ར་ཤི་ཡ་དེ་དམག་འཕང་བའི་གི་དབང་དུ་ཅིག་བཏང་བ་ཡིན་ན། ཨ་ནི་དེའི་གི་གཞུག་གུ་ལ་ཨ་མི་རི་ཀ་ཟེར་ཡ་དེ་ག་ན་སླེབས་ཀྱི་རེད་ཟེར་དུས་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་མགོ་ཐོག་ལ་སླེབས་ཡོང་གི་རེད་ཟེར། ད་རྡོག་རྡོག་ཅིག་བཤད་ཡོད་རེད་ཟེར་ན། ད་ལྟ་ཨ་མི་རི་ཀ་དེ་ཚོ་གི་རྐུ་མ་གི་ཐོག་ནས་ཡུ་ཁུ་རེན་མཉམ་དུ་ལས་ཨ་ནི་ལག་འབྲེལ་བྱས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ར་ཤི་ཡ་ལ་ཁ་གཏད་བཅག་བསྡད་པ། ད་ར་ཤི་ཡ་དེ་ཕམ་པ་རྒྱལ་ཐོན་སོང་བ་ན་དེའི་གི་དམིགས་ཡུལ་རྙིང་པ་འདྲ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་ག་ལ་རེད་ཟེར་ནས་ཁོ་སྐད་ཆ་དེ་འདྲའི་ཅིག་ད་ཅིག་སྐད་ཆ་གི་ནང་དོན་འདྲ་དེ་ད་མ་བཤད་པ་ཡིན་ན་དེ་འདྲ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེའི་གི་དམིགས་བསལ་གྱི་ག་རེ་སྟོན་གྱི་ཡོད་རེད་ཟེར་དུས་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་སྔོན་མ་ནས་ཁོ་རང་ཚོ་བར་གནས་ལ་བསྡད་བསྡད་ཡོད་རེད་ཟེར་གྱི་ཡོད་རེད་བ། ནིའུ་ཊྲ་ལི་ཊི། ད་སུ་གཅིག་གི་ཕྱོགས་ལ་ལངས་གི་མེད། ཁོ་རང་ཚོ་རང་རང་སོ་སོ་གི་ས་ཆ་ག་བ་ཡིན་ན་དེ་ནང་བསྡད་བསྡད་ཀྱི་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ད་རེས་ཀྱི་སྐད་ཆ་དེ་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ར་ཤི་ཡ་གི་ཕྱོགས་གཏོགས་ལ་ལངས་པ་དེ་གསལ་པོ་ཡིན་པ་མ་ཟད་པའི་ཁོང་ཚོ་ལངས་གི་ཡོད་པའི་གི་སྐད་ཆ་དེ་ད་གསལ་པོ་གསལ་རྐྱང་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བསྐྱར་དུ་ཝང་དབྱི་གིས་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཨ་ནི་མུ་མཐུད་ནས་འགྲོ་བ་ཡིན་ན་དེའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐབས་ཇུས་རང་བཞིན་ལྡན་པའི་དེ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་ཟེར་ཡ་གི་སྐད་ཆ་དེ་འདྲ་བཤད་ཡོང་འདུག་ད་ཁོ་གཉིས་དམག་འཁྲུག་མུ་མཐུད་ནས་འགྲོ་བ་ཡིན་ན་ད་འཛམ་བུ་གླིང་གི་ས་ཕྱོགས་གང་ས་ནས་ཅིག་རྙོག་དྲ་མང་པོ་ཡོང་རྒྱུ་དང་། དེ་འདྲའི་གི་བར་དུ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གོ་སྐབས་ཟིན་ནས་དེ་ནས་འཛམ་བུ་གླིང་གི་ད་ས་ཆ་གང་ས་ལ་ཅིག་ཁོ་རང་ཚོ་གི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དབང་ཤུགས་ཀྱི་ཐོག་ནས་ཡིན་ན་རེད། དེ་འདྲ་མང་པོ་བྱས་ནས་རྒྱ་སྐྱེད་གཏོང་ཐུབ་ནས་ཨ་མི་རི་ཀ་ལ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཁ་གཏད་བཅག་ཐུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ལུགས་ཡང་བཤད་ཡོད་པ་དེ་འདྲ་ཅིག་ཆགས་ཏེ། དེའི་ནང་ལོགས་ནས་ད་ཁོ་རང་སྐད་ཆ་དེ་ནང་ལ་ཁྱེད་གོ་ཐུབ་ཀྱི་རེད་ཟེར་ན། ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཨ་ནི་ཅིག་མུ་མཐུད་ནས་འགྲོ་བ་ཡིན་ན་ཡག་ག་ཅིག་མ་གཏོགས། ཨ་ནི་ཅིག་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་མོས་མཐུན་བྱེད་ཀྱི་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཝང་དབྱི་གིས་ཕྱི་གསལ་ནང་གསལ་གྱི་ཐོག་ནས་ར་ཤི་ཡ་གི་ཕྱོགས་གཏོགས་ལངས་པའི་གི་སྐད་ཆ་འདི་འདྲ་གི་ཡིན་ན། ད་ཆི་ཟེར་གི་གོ་ཡུ་རོབ་འཐུས་ཚོགས་རྒྱལ་ཁབ་ཀྱི་སྐུ་ཚབ་དམིགས་བསལ་གྱི་རྩེ་ཕུད་རྐྱང་རྐྱང་ཕ་ནང་སླེབས་བསྡད་པ་བཤད་ཀྱི་ཡོད་རེད། དེ་ཚོ་ཡིན་ན་ཧང་སང་དགོས་ཡ་གི་ད་དམིགས་བསལ་གྱི་ད་རེས་ཀྱི་ཕྱི་གསལ་ནང་གསལ་དེ་འདྲ། ད་སྔོན་མ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བར་གནས་རེད་མ་གཏོགས་པའི་གི་དེ་འདྲའི་རྩ་བ་ཉིད་ནས་ཕྱོགས་ལ་ལངས་གི་མེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ད་ཁོ་རང་ཚོ་ལ་དཔང་རྟགས་དང་དེ་འདྲ་ཡོད་པ་ཡིན་ན་ངོ་ཚ་ཁྲེལ་མེད་ཚ་དུས་ཁས་ལེན་རོགས་བྱེད་ཀྱི་ཡོད་མ་རེད། ད་ད་རེས་ཁོ་རང་ཚོ་གིས་ ད་གནས་བབ་ག་འདྲ་འདྲ་ཅིག་ད་མཐོང་གི་ཡོད་ན། ད་ཨ་མི་རི་ཀ་དང་དེ་ཚོ་གི་གནས་སྟངས་མང་པོ་ཅིག་འགྱུར་བ་འགྲོ་ནས་དེ་འདྲའི་ཅིག་རེད་འོང་དུས། རང་བཞིན་གྱི་དམིགས་བསལ་གྱི་སྲིད་དོན་གྱི་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གོ་སྐབས་དེ་བཟུང་ནས་ད་སྐད་ཆ་དེ་ཕྱི་གསལ་ནང་གསལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་དུས། ད་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཁས་ལེན་མི་ཐུབ་ཡག་གི་གནད་དོན། ད་དེ་འདྲ་ཅིག་རང་བཞིན་གྱིས་སླེབས་བསྡད་པ་ཅིག་རེད་བསྡད་ཡོད་རེད་དེ། ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་དེ་དང་འབྲེལ་བའི་ཐོག་ནས་ལན་འདེབས་བྱས་ཡོད་པའི་གི་གནས་ཚུལ་ཐོན་མེད་པ་ཅིག་དེ་འདྲ་ཅིག་རེད་ཟེར་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལན་གསུམ་པ་དེ་ཅི་ཞུ་རྒྱུ་ཡིན་ཟེར་ན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་5ཉིན་མོ་དེ་ལ་ཞོར་དུ་ཨ་ནི་ཅིག་ད་ཁ་སང་ཁ་ཉིན་མོ་དེ་ལ་ར་ཤི་ཡ་གི་ཧ་ལས་པ་གི་དྲག་རྒོལ་ཆེན་པོ་ཞིག་རེད། ད་དེ་རིང་ཞོར་དུ་ཨ་ནི་ཅིག་ར་ཤི་ཡ་གི་འཕུར་གྲུ་322ཙམ་ཅིག་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གཙོ་བོ་དེ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་དེ་ཙམ་པ་དང་། འཕུར་གྲུ་དེ་ཚོ་ནང་ལོགས་ལ་ཁ་ཤས་ཅིག་འདྲ་ཡིན་ན་ད་ལྟ་ཨི་རན་གྱིས་བཟོས་པའི་གི་ཤ་ཧེད་འཕུར་གྲུ་ལབ་ཡ་ཅིག་དེ་འདྲ་ཅིག་འདུག་ད་དེ་ཚོ་གི་ནུས་པ་དང་དེ་ཚོ་ཧ་ལས་པ་གི་ཆེན་པོ་ཡོད་ས་རེད། ད་དེ་ཚོ་རེ་ཡས་ད་རེས་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཙམ་པ་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གིས་བཤད་སྲོལ་བྱས་པ་དེ་ཡིན་ན། འཕུར་གྲུ་292ཙམ་ཅིག་ཁོ་རང་ཚོ་གི་ནུས་མེད་གཏོང་ཐུབ་པའི་དེ་འདྲ་བཤད་འདུག་ད་གཞན་པ་དེ་ཚོ་ས་ཆ་དེ་ཚོ་ག་ས་ག་ལ་བརྒྱབ་ནས་གཏོར་རྒོལ་ཆེན་པོ་གཏོང་རྒྱུ་རེད། མི་མང་པོ་ཤི་རྨས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས། ད་དམིགས་བསལ་གྱི་འཕུར་གྲུ་གི་དྲག་རྒོལ་དེ་འདྲ་བྱས་བསྡད་རྒྱུ་དང་། ས་ཆ་གི་ཐོག་ནས་ར་ཤི་ཡ་གི་དམག་གི་དཔུང་འཇུག་བཙན་འཛུལ་བྱས་བསྡད་ཡ་དེ་ཚོ་ཡིན་ན་ད་རྦད་དེ་ཁོ་རང་ཇེ་སྡུག་ནས་ཇེ་ངན་དེ་འདྲ་འགྲོ་གི་ཡོད་པའི་གི་གནས་སྟངས་ཛ་དྲག་ཅིག་ཆགས་བསྡད་ཡོད་པ་མ་ཟད་པའི་གི་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ལྟ་གི་དམག་མི་གི་ད་ཅིག་མ་ལག་ཚན་པ་ཟེར་ན་རེད། སྲུང་སྐྱོབ་ཚན་པ་དེ་འདྲ་གི་དམག་དཔོན་ཡོད་རེད་བ། དེའི་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ད་ཅིག་ཡུ་ཁུ་རེན་ནས་གང་བྱུང་ཅི་བྱུང་གི་ཐོག་ནས་མཚོན་ཆ་དེ་འདྲ་མ་བྱུང་བ་ཡིན་ན། ད་ལྟ་བཤད་སྲོལ་བྱས་པ་ཡིན་ན། པེ་ཊི་རི་ཡོཊ་ལབ་ཡ་གི་མཚོན་ཆ་འདི་འདྲ་ཡིན་ན་བཞི་ཙམ་མ་གཏོགས་མེད་པའི་བཤད་གི་ཡོད་རེད། དེ་བཞིན་གྱི་དམིགས་བསལ་གྱི་འབར་མདེལ་དེ་ཚོ་ཡིན་ན་རྦད་དེ་འདང་ངེས་ཤེས་པ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་སྟངས་ཆགས་བསྡད་པའི་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་མུ་མཐུད་ནས་འདི་འདྲའི་གནས་སྟངས་འགྲོ་རྒྱག་པ་ཡིན་ན། ཨ་ནི་ཉི་མ་རེ་རེའི་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་ག་ལེ་ག་ལེ་འཕུར་གྲུ་དེ་འདྲ་རིགས་སྟོང་ཕྲག་རེ་རེ་ཟེར་རྒྱག་ཡོང་དུས། ད་དེ་གླགས་འཁེལ་རྒྱུ་དང་དེ་འདྲ་ཡོང་རྒྱུ་ཟེར་ནས་རྩ་བ་ཉིད་ནས་མེད་པ་ཆགས་འདུག་ཟེར། ག་རེ་བྱས་ནས་ལབ་ན་དེ་ཚོ་རྒྱག་ཡོང་དུས་དེ་ཚོ་བཀག་ས་གི་མཚོན་ཆ་ཡོད་མ་རེད་བ། དེ་མེད་ཚར་དུས་ད་དེ་ཚོ་ག་བ་འབྱོར་ན་དེ་ན་གཏོར་རྒོལ་ཆེན་པོ་འགྲོ་རྒྱུ་དེ་ཉེན་ཁ་རེད་ཚར་དུས། ད་དེ་གི་རང་བཞིན་གྱི་དམག་ཕམ་ཡ་ལ་ཉེན་ཁ་ཅིག་བཟོ་ཡོང་གི་རེད་བ། དེ་ཙམ་པ་ད་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཚུལ་གྱི་དེ་རིང་དམིགས་བསལ་གྱི་གནས་ཚུལ་ཅིག་ཕྱི་གསལ་ནང་གསལ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཡུ་རོབ་ད་ལྟ་ཧྥ་རན་སི་དང་དབྱིན་ཇི་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་པའི་གི་ཐོག་ནས་ཡུ་རོབ་ཀྱི་མཐུན་ཚོགས་ཀྱི་ད་ལྟ་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཡ་གི་ལྷན་ཚོགས་ཅིག་ཚུགས་ཡོད་རེད་བ། Coalition for ཕལ་ཆེར་Willing ལ་ཡོད་ན་དེ་འདྲ་ཅིག་རེད་བསམ་བྱུང་། Coalition of Willing for the Ukraine ལབ་ཡ་དེ་འདྲ་ཅིག་རེད། ད་དེ་ཚོ་ཡིན་ན་བདུན་ཕྲག་རྗེས་མ་དེ་ལ་གང་བྱུང་ཅི་བྱུང་གི་ཚོགས་ནས་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ད་ག་འདྲ་བྱེད་ཀྱི་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་ནས། ད་ད་ལྟ་ཁོང་གཉིས་བར་གྱི་དམག་འཁྲུག་འདི་འདྲ་ཡིན་ན་ཆི་ཟེར་གི་རེད་གོ། ཛ་དྲག་ཆེན་པོ་ཅིག་ལ་འགྲོ་བཞིན་པ་མ་ཟད་པའི་གི་ད་ལྟ་གི་དྲག་རྒོལ་འདི་འདྲ་ཡིན་ན་ར་ཤི་ཡ་གི་ད་ཡུ་ཁུ་རེན་ལ་དྲག་རྒོལ་ཆེས་གསར་ཤོས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་བྱས་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།